སློབ་ཚན་བཞི་བ། བུ་ཆུང་སེན་དེ། འདི་ནི་ཨེ་ཏེན་པོ་ནས་བྱུང་བའི་གཏམ་རྒྱུད་ཅིག་ཡིན། ཉིན་ཞིག་ལ་གྲང་ངར་ཧ་ཅང་ཆེ། ང་དང་ངའི་ལས་གྲོགས་མགྲོན་ཁང་གི་སྒོ་ཁ་རུ་ལངས་ཏེ་ཁ་བརྡ་བྱེད་བཞིན་ཡོད། བུ་ཆུང་ཞིག་ངེད་གཉིས་ཀྱི་མདུན་དུ་ཡོང་། ཁོའི་ལུས་ལ་རལ་ཞིང་སྲབ་པའི་ལྭ་བ་མཐའ་རྐྱང་ཞིག་མ་གཏོགས་གྱོན་མེད། ཁོའི་ཤ་རུས་པའི་འགྲམ་པ་གཉིས་གྲང་ནས་སྔོན་པོར་གྱུར་ཅིང་། རྐང་བ་གཉིས་པོ་རྐང་རྗེན་ཡིན་ཞིང་གྲང་ནས་དམར་པོར་གྱུར་འདུག་ཁོས་ངེད་གཉིས་ལ། སྐུ་ཞབས་ལགས། འབར་ཞུན་བག་ཆ་ཞིག་ཉོ་རོགས་གནང་ཟེར། ངའི་ལས་གྲོགས་ཀྱིས། མིན། ངེད་གཉིས་ལ་འབར་ཞུན་མི་དགོས་ཞེས་བཤད། འབར་ཞུན་བག་ཆ་གཅིག་ལ་པེན་སི་གཅིག་མ་གཏོགས་མི་དགོས་ཞེས་སྙིང་རྗེ་བའི་བྱིས་པ་དེས་ཞུ་བ་བྱས། ངས་ཁོ་ལ། དེ་འདྲ་ཡིན་ཡང་ང་ཚོར་ངོ་མ་འབར་ཞུན་མི་དགོས་ཞེས་ལན་བཏབ། བུ་ཆུང་དེས་བསམ་བློ་ཅུང་ཙམ་བཏང་རྗེས། ངས་ཁྱེད་གཉིས་ལ་པེན་སི་གཅིག་ལ་འབར་ཞུན་བག་ཆ་གཉིས་བྱས་ནས་བཙོངས་ཟེར། ཁོས་ངེད་གཉིས་སུན་པར་མི་བྱེད་པའི་ཆེད་དུ། ངས་འབར་ཞུན་བག་ཆ་གཅིག་ཉོ་རྒྱུ་ཁས་བླངས། ཡིན་ནའང་། ངས་སྒོར་མོ་ལེན་དུས་སུ། ཁུག་མའི་ནང་དུ་སྒོར་མོ་སིལ་མ་གཅིག་ཀྱང་མི་འདུག་པས། ངས་སང་ཉིན་ཉོ་ཞེས་བཤད། སྐུ་ཞབས་ལགས། ད་ལྟ་ཉོ་རོགས་གནང་དང་། ང་ལྟོགས་ནས་འཆི་ལ་ཉེ། ང་སོང་ནས་ཁྱེད་ལ་སྒོར་མོ་སིལ་མར་བརྗེས་ནས་ཡོང་། ཞེས་འུ་ཐུག་པའི་ངང་ནས་ཞུ་བ་བྱས་བྱུང་། ངས་ཁོ་ལ་ཞེན་ལན་གཅིག་བྱིན་པ་ན། ཁོ་མྱུར་དུ་ཁ་ཕྱིར་འཁོར་ནས་ཕར་རྒྱུགས། ངས་ཡུན་རིང་ལ་བསྒུགས་ཀྱང་ཁོ་ཕྱིར་མ་ཡོང་བས། རང་ཉིད་ཁོའི་གཡོ་འོག་ཏུ་ཚུད་སོང་སྙམ། ཡིན་ན་ཡང་བྱིས་པ་དེའི་གདོང་གི་རྣམ་འགྱུར་དང་མི་ལ་ཡིད་ཆེས་སུ་འཇུག་པའི་ཉམས་འགྱུར་ལ་བལྟས་ན། ངས་ཁོ་ནི་དེ་འདྲའི་བྱིས་པ་ཞིག་གཏན་ནས་མིན་སྙམ། དགོང་མོར། མགྲོན་ཁང་གི་ཞབས་ཕྱི་བས་བུ་ཆུང་ཞིག་གིས་ཁྱོད་འཚོལ་གྱིན་ཡོད་ཟེར་བ་དང་། བུ་ཆུང་དེ་ནང་དུ་ཁྲིད་ནས་ཡོང་། ངས་ཁོ་ནི་འབར་ཞུན་འཚོང་མཁན་དེ་མིན་ནའང་དེའི་ནུ་བོ་ཡིན་པ་ཤེས་ཐུབ། བུ་ཆུང་དེས་རང་གི་ལྭ་བ་ཧྲིལ་བོའི་ཁུག་མའི་ནང་དུ་ཡུད་ཙམ་ལ་བསྔོགས་རྗེས། སྐུ་ཞབས་ལགས། ཁྱེད་ནི་སེན་དེའི་ལག་ནས་འབར་ཞུན་ཉོ་མཁན་གྱི་སྐུ་ཞབས་དེ་ཨེ་ཡིན་ཞེས་དྲིས་བྱུང་། ཨོ། ཡིན་ཡ། འདི་ནི་ཁྱེད་ཀྱི་ཞེན་ལན་གཅིག་ལས་ཕྱིར་སློག་པའི་པེན་སི་བཞི་ཡིན་ཞེས་ང་ལ་སྤྲད། བུ་ཆུང་དེས་མུ་མཐུད་དུ། སེན་དེར་རྨས་ཕོག་པས་ཁོ་ཡོང་མི་ཐུབ། ཤིང་རྟ་ཞིག་གིས་ཁོ་ལ་རྡུང་ཁ་བརྒྱབ་པར་མ་ཟད་ཁོའི་ལུས་ཐོག་ཏུ་བརྫིས་ནས་སོང་བ་རེད། ཁོས་བྱ་མི་རྙེད་པར་མ་ཟད་འབར་ཞུན་ཡང་བོར་སོང་། ད་དུང་པེན་སི་བདུན་ཡོད་པ་དེའང་གར་སོང་ཆ་མེད་དུ་གྱུར། ཁོ་ཤི་འགྲོ་ནའང་ཐང་ཞེས་ཟེར། ངས་བུ་ཆུང་དེར་ཟ་མ་ཞིག་ཟ་རུ་བཅུག་རྗེས། ཁོ་དང་མཉམ་དུ་སེན་དེར་ལྟ་རུ་སོང་། ངས་དེ་དུས་ད་གཟོད་ཁོ་གཉིས་ནི་དྭ་ཕྲུག་ཡིན་པ་དང་། ཕ་མ་གཉིས་ཀ་སྔ་མོ་ནས་ཚེ་ལས་འདས་ཟིན་པ་ཤེས། སྙིང་རྗེ་བའི་སེན་དེས་ཉལ་ཁྲི་ཆག་རལ་ཞིག་གི་སྟེང་དུ་ཉལ་འདུག་ཁོས་ང་མཐོང་མ་ཐག་ཏུ་སེམས་སྡུག་གི་ངང་ནས། ངས་སྒོར་མོ་སིལ་མར་བརྗེས་ནས་ཕྱིར་རྒྱུགས་ནས་ཡོང་དུས། ཤིང་རྟ་ཞིག་དང་རྡུང་ཁ་བརྒྱབ་པ་དང་། ངའི་རྐང་བ་གཉིས་ཤིང་རྟའི་འཁོར་ལོས་བསྐྱུར་ནས་བཅག་པ་རེད། ང་མི་འགྱང་བར་འཆི་ངེས་རེད། སྙིང་རྗེ་བའི་ལེ་པུ། ངའི་ནུ་བོ་བཟང་བོ། ང་ཤི་སོང་ན་ཁྱོད་ཀྱིས་ཅི་བྱེད། སུ་ཞིག་གིས་ཁྱོད་གཉོར་སྐྱོང་བྱེད་རྒྱུ་ཟེར། ངས་སེན་དེའི་ལག་པར་འཇུས་ནས། ངས་ཚེ་གང་བོར་བུ་ཆུང་ལེ་པུ་གཉོར་སྐྱོང་བྱེད་ཅེས་བཤད། སེན་དེས་ངའི་སྐད་ཆ་དེ་ཐོས་རྗེས། མིག་ཧྲིག་གེར་ང་ལ་བལྟས་འདུག་པ་དང་། དེ་ལས་ཁོས་ང་ལ་ཐུགས་རྗེ་ཞུ་བཞིན་པ་འདྲ། གློ་བུར་དུ་ཁོའི་མིག་མདངས་ཉམས་ཤིང་དེ་མུར་ཚེ་ལས་འདས། ད་ལྟའི་བར་དུ་གཏམ་རྒྱུད་འདི་བཀླགས་ན་ཡིད་འགུལ་མི་ཐེབས་པ་སུ་ཞིག་ཡོད་དམ། འཁྱག་ལྟོགས་གཉིས་ཀྱིས་མནར་བའི་བུ་ཆུང་སེན་དེའི་བླ་ན་མེད་པའི་མི་གཤིས་ཀྱིས་དུས་ནམ་ཡང་མི་རྣམས་ལ་སེམས་འགུལ་ཚད་མེད་ཐེབས་སུ་འཇུག་ངེས་ཡིན། སློབ་ཚན་བཞི་བའི་ཐ་སྙད། འགྲམ་པ། འགྲམ་པ། བག་ཆ། བག་ཆ། སིལ་མ། སིལ་མ། འུ་ཐུག། འུ་ཐུག། ཞབས་ཕྱི། ཞབས་ཕྱི། སྔོག། སྔོག། དྭ་ཕྲུག། དྭ་ཕྲུག། ལྟོགས། ལྟོགས། བརྫིས། བརྫིས། བསྐྱུར། བསྐྱུར།